ཡ་དོན་ལྡན་གླིང་མི་མང་རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་སྟོབས་རྒྱལ་ལུག་རྫི་ནས། ད་ཁ་སང་ཉི་མ་འགའ་ཤས་སྔོན་ལ་ཁྱེད་རང་ཚོ་ལོ་50་འཁོར་བའི་གི་དུས་ཆེན། དངོས་གནས་གྲ་རྒྱས་པོ་དང་། བཀྲ་ཤིས་པོ་ཡག་པོ་ཞེ་པོ་བྱུང་ཤག་འདི་ལ་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་ཡ་བྱས། ད་ང་བཀྲ་ཤིས་སྟོབས་རྒྱལ་ཁྱེད་རང་ཚོ་རྩ་ལ། དེ་ལས་སྐལ་བ་བཟང་ང་གི་གོ་སྐབས་ཅིག་ང་རང་ཚོ་བོད་པ་ཚང་མ་གི་ལེན་དགོས་ཀྱི་རེད། འདི་གོ་སྐབས་དང་པོ་དེ་ཁྱེད་རང་ཚོ་རྩ་ལ་འདུག་བཅར་ནས་ཡོང་གི་ཡོད་ཞུ་ཡ་ཅིག་བྱས། དེ་ག་འདྲས་ཕྱིན་ལབ་ཀྱི་ཡོད་ལབ་པ་ན། ད་ཁྱེད་རང་ཚོ་ད་ལྟ་དེ་ལོ་50་འཁོར་བའི་གི་དུས་ཆེན་བརྩི་དགོས་ཡས་ཀྱི་རྒྱུ་མཚན་དེ་ག་པར་བྱུང་བ་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་བཀའ་དྲིན་འོག་ནས་འཚར་ལོངས་བྱུང་བཞག་པ་ཅིག་དང་། དེའི་མཉམ་པོ་ལ་ཡག་པོ་དང་རྫིག་པོ། དངོས་གནས་བཀྲ་ཤིས་པོ་ཡོང་དགོས་ཡས་དེ་ཁྱེད་རང་ཚོ་གི་འཇོན་ཐང་དེ་རེད། ད་དེ་ནས་ཅིག་འདས་པའི་ལོ་རྒྱུས་ཅིག་གཞི་བཞག་པ་ཡིན་ན། ཅིག་དཀའ་ངལ་ཅིག་གོ་སྐབས་ལ་བསྒྱུར་ཐུབ་པ་ཅིག་དང་། གོ་སྐབས་ཅིག་དཀའ་ངལ་ནང་འཛུལ་འགྲོ་ཡ་གི་གནས་སྟངས་ཡོང་བསྡད་ཡོད། ད་མི་གི་འཇོན་ཐང་དང་ད་ཚོགས་པ་གི་ཡག་སྡུག་གི་ཁྱད་པར་འགྲོ་བསྡད་ཡོད། སྔོན་མ་ང་ཚོ་བོད་དེ་ཤོར་ནས་ཡོང་བ་རེད་དེ། དེ་ལས་དངོས་གནས་དཀའ་ངལ་ཆེ་བ་བྱུང་ཡོད་མ་རེད། གསལ་པོ་རེད། འཛམ་བུ་གླིང་འདི་ནང་ཕལ་ཆེར་ཕལ་ཆེར། ཡིན་པ་ན་སྐྱབས་མགོན་རིན་པོ་ཆེ་གཙོ་བོ་བྱས་པའི་གི་དེ་དུས་ཀྱི་གནད་ཡོད་མི་སྣ་དང་མི་མང་ཚང་མ་གི་མཉམ་རུབ་ཀྱི་འགན་འཁྱེར་བ་གི་རྒྱུ་རྐྱེན་དང་ནི་ང་ཚོ་དཀའ་ངལ་དེ་གོ་སྐབས་ནང་བསྒྱུར་ནས་ད་ལྟ་ང་ཚོ་འཛམ་བུ་གླིང་དཔེ་ལྟ་ས་ཡོད་པའི་མི་རང་དེ་ཆགས་ཚར་བ་རེད། དེ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཉག་གཅིག་ལྟར་བྱུང་བཞག་པ་ཅིག་རེད། ད་དེ་གོ་སྐབས་དེ་སྒང་ལ་ད་དུང་ང་ཚོ་གོ་སྐབས་ལེན་ཐུབ་དགོས་ཀྱི་ཡོད་རེད་དེ། ཡིན་ན་གོ་སྐབས་དེ་ང་ཚོ་དཀའ་ངལ་ནང་འདུག་ད་འཛུལ་འགྲོ་གི་རེད། དེ་གསལ་པོ་རེད། ད་དེ་ཡང་བསྐྱར་ང་ཚོ་དཀའ་ངལ་ནང་འགྲོ་བཞིན་པ་དེ་གོ་སྐབས་ཆེན་པོ་ཞེ་པོ་ཅིག་ལེན་ཐུབ་ཡ་དེ་ཡང་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་ཉག་གཅིག་ལྟར་ཡོང་ཡ་རེད་མ་གཏོགས་གཞན་པ་ཡོང་ཡ་ཡོད་མ་རེད། དེ་ག་པར་གཞི་བཞག་དགོས་ཀྱི་ཡོད་རེད་ཟེར་ན། ད་དེར་སྐྱབས་མགོན་རིན་པོ་ཆེ་གི་དགུང་ལོ་83་ལ་ཕེབས་པའི་སྐབས་ཀྱི་བཀའ་སློབ་དེ་ལ་གཞི་བཞག་ནས་ཅིག་ཟེར། ཁྱེད་རང་ཚང་མ་ལོག་གི་ཧུར་ཐག་པ་ད་དུང་ཟེར་ཡོང་དུས་ང་རའི་སེམས་ཤུགས་སྐྱེ་ཡོང་གི། ད་སྤོ་ཏོ་ཆགས་པ་རེད། ལོ་83་སྒང་སླེབས་བསྡད་ཡོད་རེད། ཡིན་ནའི་ད་ངས་ཤུགས་རུ་བས་ལོ་10་20་རུ་ཅིག་ཤུགས་རྒྱབ་བསམ་དྲན་གི། དེ་ཞག་རང་ཁུར་སྐྱེ་མེད་པ་བྱས། ཨེ་ནི་ཅིག་རྒྱ་གར་གྱི་ཁྱིམ་གྱི་ས་ཅིག་ངའི་སྒང་ལ་ཡ་ཅིག་ལག་པ་བྱུག་བཞག་པའི་བཟོ་འདྲ། ལག་པ་བྱིལ་བཞག་པའི་བཟོ་འདྲ་འདུག་ཟེར་ནས་ཕྱིན་པ་ཡིན་ན་ཨེ་ནི་ཅབ་སྐྱེ་མི་འདུག་ཤེས་སོང་ང་། ཚང་མ་ལོག་གི་སྤྱི་དོན་ཁུར་མཉམ་ལེན་བྱས། སངས་རྒྱས་ཀྱི་ཆོས་ཡིན་ནའི་རེད། སངས་རྒྱས་ཀྱི་བསྟན་པ་ཡིན་ནའི་རེད། ཚུར་ཟེར། ཨེ་ནི་བོད་སྤྱི་པའི་དོན་དག་ལ་ཡིན་ནའི་ཁྱེད་རང་ཚོས་བཤད་པ་ནང་བཞིན་རེད། བོད་སྤྱི་པའི་དོན་དག་ལ་ཡིན་ནའི་རེད། ང་ཚོ་ཚང་མ་ལོག་གི་བོད་སྤྱི་བོ་གནམ་བསྟན་ཡོངས་སུ་རྫོགས་པའི་རེད་དང་། ལྷག་བསམ། ཨེ་ནི་སེམས་ཁུར་གཡོ་བ་མེད་པ་ཞིག་བསྡད་ཐུབ་ན་བརྟན་བཞུགས་ངོ་མ་འདི་རེད། ཤེས་སོང་ཨ། ཨེ་ནི་ཐུགས་རྗེ་ཆེ། ཡ། ད་རྣམ་པ་ཚོ་གཟིགས་ཚར་ཡིན་པ། དེའི་རྗེས་ལ་ཁ་སང་རྡོ་རྗེ་གདན་གསུང་ཆོས་ཀྱི་མཐའ་མའི་ཉི་མ་དེ་བརྟན་བཞུགས་ཕུལ་བའི་ཉིན་མོ་གི་བཀའ་སློབ་དེ་གཅིག་གཟིགས། ལོ་རྙིང་པ་འདིའི་ནང་ལ། འདས་པའི་ལོ་རྒྱུས་ནང་ལོགས་ལ་ང་ཚོ་རྙོག་དྲ་མང་པོ་ཅིག་མི་རང་གིས་བཟོས་བཞག་པའི་རྙོག་དྲ་ཆགས་ཀྱི་ཡོད་རེད། ད་འདི་དེ་ཕར་མེད་པ་བྱས་བྱས། ད་ང་ཚོ་བོད་མི་རབས་གསར་པ་ཅིག་དང་བསམ་བློ་གསར་པ་ཞིག་བཏང་ནས་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ང་ཚོ་གཅིག་གིས་གཅིག་ལ་རོགས་བྱེད་ཡ་ཅིག་མ་གཏོགས་ང་ཚོ་ཁྱོད་ཚོ་ཟེར་ཡ་སྐད་ཆ་དེ་མེད་པ་བྱས་བྱས་འདུག་སེ་ཡིན་ད། དེ་ཚང་མ་ལོག་ལ་ཞུ་སྙིང་འདོད་བྱུང་། ང་ཚོ་དང་ཁྱོད་ཚོ་ཟེར་ཡ་སྐད་ཆ་དེ་མོ། ད་རྣམ་པ་ཚོ་གཟིགས་ཚར་ཡིན་པ། དེའི་རྗེས་ལ་ཁ་སང་རྡོ་རྗེ་གདན་གསུང་ཆོས་ཀྱི་མཐའ་མའི་ཉི་མ་དེ་བརྟན་བཞུགས་ཕུལ་བའི་ཉིན་མོ་གི་བཀའ་སློབ་དེ་གཅིག་གཟིགས། ལོ་རྙིང་པ་འདིའི་ནང་ལ། འདས་པའི་ལོ་རྒྱུས་ནང་ལོགས་ལ་ང་ཚོ་རྙོག་དྲ་མང་པོ་ཅིག་མི་རང་གིས་བཟོས་བཞག་པའི་རྙོག་དྲ་ཆགས་ཀྱི་ཡོད་རེད། ད་འདི་དེ་ཕར་མེད་པ་བྱས་བྱས། ད་ང་ཚོ་བོད་མི་རབས་གསར་པ་ཅིག་དང་བསམ་བློ་གསར་པ་ཞིག་བཏང་ནས་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ང་ཚོ་གཅིག་གིས་གཅིག་ལ་རོགས་བྱེད་ཡ་ཅིག་མ་གཏོགས་ང་ཚོ་ཁྱོད་ཚོ་ཟེར་ཡ་སྐད་ཆ་དེ་མེད་པ་བྱས་བྱས་འདུག་སེ་ཡིན་ད། དེ་ཚང་མ་ལོག་ལ་ཞུ་སྙིང་འདོད་བྱུང་། ང་ཚོ་དང་ཁྱོད་ཚོ་ཟེར་ཡ་སྐད་ཆ་དེ་མི་དགོས། ད་སྐྱབས་མགོན་རིན་པོ་ཆེ་གསུང་སྐད་ཤོར་དེར་འདི་ལ། ད་འདིའི་ཆེད་དུ་ང་ཚོ་ག་རེ་བྱེད་དགོས་ཀྱི་རེད། ད་འདི་དྲི་བ་ཆེན་པོ་ཞེ་པོ་ཅིག་རེད། ད་འདི་ནས་ཏ་རིག་2024་གི་ཏ་རིག་3་གི་ཉིན་མོ་ངས་རྡོ་རྗེ་གདན་ལ་གཏམ་བཤད་བྱས་པ་རེད། ཕེས་བུག་ལའིབ་འགྲོ་བ་རེད། ད་ག་ནང་བཞིན་ང་རང་འགན་འཁྱེར་ནས་སི་པི་ཀར་བཙུགས་ནས་མི་ག་བ་ག་ས་ལ་ནས་ངས་གཏམ་བཤད་བྱས་པ་རེད། འདི་ནང་ངས་ག་རེ་བཤད་ཡོད་རེད་ཟེར་ན། སེམས་འཚབ་ཅིག་དང་དྲི་བ་ཞིག་འདུག་ཟེར། དྲི་བ་དེ་ག་རེ་རེད་ལབ་ན། སྔོན་མ་སྐྱབས་མགོན་རིན་པོ་ཆེ་ སྐུ་ཕྲེང་13་སྐབས་ལ་80་གྱ་གྲངས་བཞུགས་ཡིན་ཟེར་ཞལ་བཞེས་བྱུང་བཞག་པ་ཅིག་རེད། མཐའ་མ་དེ་དགུང་ལོ་58་ལྷག་བཞུགས་ཐུབ་ཡོད་མ་རེད། ད་ད་ལྟ་སྐྱབས་མགོན་རིན་པོ་ཆེ་དགུང་ལོ་113་བཞུགས་ཀྱི་ཡིན་ཟེར་ནས་ཞལ་བཞེས་བྱུང་བཞག་པ་ཅིག་རེད་དེ། ཡིན་ནའི། སེམས་འཚབ་བྱུང་བསྡད་ཀྱི་འདུག་ཨ། དེ་ག་རེ་བྱས་ནས་ལབ་པ་ན། ད་ལོ་འགའ་ཤས་ཀྱི་ནང་ལ་སྐྱབས་མགོན་རིན་པོ་ཆེ་གི་སྐུ་དང་གསུང་ཉམས་ཆག་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བ་དེ་གསལ་པོ་རེད། དེ་ལ་འདྲ་ཆགས་ཆགས་བྱས་ནས་ད་སྐྱབས་མགོན་རིན་པོ་ཆེ་ཞལ་སྤྲོ་པོ་ཞེ་པོ་འདུག་གཉིད་འདུག་གསུང་གི་མ་རེད། དེ་གསལ་པོ་མཐོང་བསྡད་མི་ཚང་མ་ཁས་ལེན། ང་རང་ཚོ་ག་རེ་ཡོང་གི་འདུག་མི་འདུག་སྐུ་དང་གསུང་ཉམས་ཆག་འགྲོ་དགོས་པ་དེ་ནི་ཐུགས་སྤྲོ་པོ་མེད་པ་རང་བཞིན་རེད་དེ། དེ་གས་ད་ང་ཚོ་ཧ་གོ་ཐུབ་ཀྱི་རེད་བ། གོ་དགོས་ཀྱི་རེད་བ། ང་རང་ཚོ་འཇིག་རྟེན་པ་གཅིག་གི་ཉམས་མྱོང་མི་གཅིག་གི་ཉམས་མྱོང་གཞི་བཞག་བྱས་པ་ནས་འཇོན་ཐང་ཅན་གྱི་ཕ་མ་གཅིག་མཐའ་མ་རྩིས་སྤྲད་ས་དེ་བུ་རྒྱུད་དེ་རེད་བ། བུ་རྒྱུད་དེ་གས་ཡག་པོ་མ་བྱས་ན་དུས་དང་མ་བསྟུན་པ། ཁོ་ལོ་རྒས་འགྲོ་ཡ་དེ་དངོས་ཡོད་གནས་སྟངས་ཡིན་པ། ང་ཚོ་མཐོང་བསྡད་པ་སྤྱི་ཚོགས་ནང་དཀའ་ངལ་ད་ག་རང་རེད། ད་ཡིན་པ་ནས་ང་ཚོ་ག་རེ་བྱེད་ཐུབ་ཀྱི་རེད་ཟེར་གྱི་རེད། ང་ཚོ་ག་རེ་བྱེད་དགོས་ཀྱི་རེད་ལབ་རེད། ད་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་ཡ་ཆེད་དུ་ལ་དངོས་གནས་ཅིག་བརྟན་བཞུགས་རབ་དང་རིམ་པ་ཕུལ་བ་རེད་དེ། ཆགས་སྡང་དང་འགྲན་རྩོད་མཉམ་པོ་ཕུལ་བཞག་པ་མ་གཏོགས་དངོས་ཡོད་གནས་སྟངས་གཞི་བཞག་ཕུལ་བཞག་པ་ཅིག་ཡོད་ཟེར་ཁྱོན་ནས་མེད། དེ་གསལ་པོ་ཡིན་མིན། སུ་ལ་ཕོག་དགོས་ནས་ཕོག་ག་རེ་བྱེད་དེ་ང་གསལ་པོ་ཅིག་ལབ་ཡོད། ད་ཡིན་པ་ནས་ང་རང་ཚོ་མི་མང་ཚང་མས་ཀྱི་འགན་འཁྱེར་ནས་མི་མང་གི་འགན་འཁྱེར་ནས། བརྟན་བཞུགས་ཤིག་ཕུལ་བ་ན་ཁས་ལེན་དང་དམ་བཅའ་བྱས་ནས། སྐྱབས་མགོན་རིན་པོ་ཆེ་སྐུ་དང་གསུང་ཉམས་ཆག་འགྲོ་བ་དེ་ལ་ག་ལ་གང་འཚམ་གྱི་སླར་གསོ་བྱེད་ཐུབ་ཀྱི་རེད་དྲན་དགོས་དེ་བརྒྱ་ཆ་100་རེད་དེ། ད་འགན་ག་རེ་འཁུར་དགོས་ཀྱི་རེད་ཟེར་ན་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ད་ག་རང་གཞི་བཞག་ཡ་རེད་མ་གཏོགས་འགན་འཁུར་ཆེ་ཡོད་མ་རེད་ད། ཁྱོད་དང་ང་ལབ་ཡ་དེ་མེད་པ་བཟོ་དགོས་ཀྱི་རེད། དེ་ནི་དུས་རབས་གསར་པ་གི་མི་བསམ་བློ་གསར་པ་ཞིག་འཁྱེར་ནས་ཡར་རྒྱས་གཏང་དགོས་དེ་རེད། དེ་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ཉག་གཅིག་ལ་བཏང་བྱུང་ཤག་ཡོང་གི་རེད་མ་གཏོགས་གཞན་པ་ཡོང་ས་ཡོད་མ་རེད། འདི་གསལ་པོ་རེད། ད་བརྟན་བཞུགས་འདི་འདྲས་ཅིག་ཕུལ་བ་ཡིན་ན་དེ་གྲུབ་འབྲས་བཤད་ཅིག་རེད་བ། ད་ད་ལྟ་བར་དུ་ཆགས་སྡང་དང་འགྲན་རྩོད་ཅིག་ཕུལ་བ་རེད་ངས་ལབ་སོང་བ། ད་ང་རང་ཚོ་དངོས་ཡོད་གནས་སྟངས་བདེན་པ་ཁས་ལེན་ནས་དངོས་གནས་སྐྱབས་མགོན་རིན་པོ་ཆེ་འདུག་ཅིག་བརྟན་བཞུགས་ཕུལ་བ་ནས་མི་མང་གིས་དེ་ག་འདྲས་ཕུལ་དགོས་ཀྱི་རེད་དྲི་བ་ཞེ་དྲག་ཡོང་གི་རེད་མི་མང་ཚོ། དེ་ལས་སླ་པོ་ཞེ་དྲག་རེད། དེ་དུས་ངས་ལབ་པ་ཡིན། བླ་ཆེན་རྣམ་པ་ཚང་མ་ཡོད་ཚད་བཅར་གྱི་ཡིན། དེ་ནི་མཁན་པོ་དང་སྤྲུལ་སྐུ། དགེ་འདུན་པ་ས་སྐྱ་མི་མང་ཚང་མས་འགན་ཁུར་ནས་ཕུལ་དགོས་ཀྱི་རེད་ཟེར་དེ་ལ་ངས་དེ་དུས་ལབ་རྒྱུ་བྱུང་། ད་ག་ནང་བཞིན་ངས་བླ་མ་བླ་ཆེན་ཚང་མ་ལ་བཅར་ཚར་བ་ཅིག་ག་ལ་གང་འཚམ་དེ་ལ་མཉེས་པོ་ཞེ་དྲག་གནང་གི་འདུག་བླ་མ་བླ་ཆེན་རྣམ་པ་ཚོ་ལ་ངས་ག་རེ་ཞུས་པ་ཡིན་ཟེར་འགྲེལ་བཤད་བརྒྱབ་པ་ན། ཐུགས་རྗེ་གཟིགས། ད་མཁྱེན་གྱི་ཡོད་འགྲོ། སྐྱབས་མགོན་རིན་པོ་ཆེ་ཡོད་པའི་རིང་ལ་ང་ཚོ་གི་བོད་མི་སྒྲིག་འཛུགས་ཡོང་གི་མ་རེད་ད་ཡོད་མ་རེད་ཟེར་ན་ལབ་ཐུབ་ཀྱི་མ་རེད། ལབ་དགོས་ཀྱི་ཡང་མ་རེད། ཡིན་ནའང་ང་ཚོ་དམངས་གཙོ་ཀ་བ་གསུམ་ལ་གཞི་བཞག་བཞག་པའི་དམངས་གཙོ་དེ་ཡོད་རེད་པ་ཟེར་ན་ཡོད་མ་རེད། ད་ཕལ་ཆེར་བཀའ་ཤག་ལ་བཀའ་བློན་ཚང་པ་མེད། ཁྲིམས་ཁང་ལ་ཁྲིམས་དཔོན་མེད། སྤྱི་འཐུས་གྲོས་ཚོགས་ཚོགས་ཐུབ་ཀྱི་མེད། དམངས་གཙོ་ཀ་བ་གསུམ་ལ་དེ་འདྲའི་དཀའ་ངལ་ནང་ལྷུང་འདུག་ད་རྣམ་པ་ཚོ་སྐྱབས་དགོས་ཀྱི་འདུག་ཐུགས་རྗེ་གཟིགས་དགོས་ཀྱི་འདུག་ལ་ཡིན་དང་ཡིན་ཟེར་གྱི་འདུག་དངོས་གནས་དང་དུ་ལེན་གྱི་འདུག་མཁྱེན་གྱི་ཡོད་རྒྱུ་ལ་མཁྱེན་གྱི་ཡོད་གསུང་གི་འདུག་དེ་རེད། ད་ང་མི་མང་རྩར་དང་པོ་དེ་ཀོ་ལི་གྷལ་བཅར་དགོས་རྒྱུ་རྐྱེན་དེ་ཀོ་ལི་གྷལ་ཁ་སང་ལོ་50་འཁོར་བའི་གི་དུས་ཆེན་གྲ་རྒྱས་པོ་དང་དངོས་གནས་གཟི་བརྗིད་དེ་ཡོད་པ་ཅིག་བྱས། ད་ག་ནང་བཞིན་གྱི་ཀོ་ལི་གྷལ་གྱི་མི་མང་དེ་ལ་སེམས་ཤུགས་དང་ལྷག་བསམ་དང་འཇོན་ཐང་འདུག་བསམ་ཡ་ཅིག་དང་ད་ག་ནང་བཞིན་མི་མང་ཚང་མ་ལ་ཡོད་བསྡད་པ་ཅིག་རེད། ཡིན་ན་ང་འགོ་བཙུགས་ཡ་དེ་ཀོ་ལི་གྷལ་གོ་སྐབས་འདི་ཟིན་ནས་འགོ་བཙུགས་ཀྱི་ཡོད་དེ་རེད། ད་བརྟན་བཞུགས་དེ་ཕུལ་ན་ག་འདྲས་ཟིན་ཡོང་གི་རེད་ཟེར་ཅིག་གང་གྲུབ་འབྲས་དེ། བརྟན་བཞུགས་ག་རེ་ཕུལ་དགོས་ཀྱི་རེད་ཟེར་ཅིག་ད། ད་ང་ཚོ་སྐྱབས་མགོན་རིན་པོ་ཆེ་ཕ་གི་ཕལ་ཆེར་ང་རང་བསམ་ནང་ལ་བེ་ལ་ཀུ་པི་བོད་པ་ཡོད་ས་རྒྱ་ཆེ་ས་ཅིག་འདུག་ཕུལ་ཡོང་དུས་གང་དེ་ནི་བོད་མི་ཚང་མ་ཡར་འཛོམས་མི་འདུག་ཌོག་ཊར་ག་ཚོད་འདུག་ཨིན་ཇི་ནི་ཡར་ག་ཚོད་འདུག་ཨེམ་ཆི་ག་ཚོད་འདུག་ཐོན་ཤག་དམག་མི་ག་ཚོད་ཐོན་ཤག་དམག་མི་ག་ཚོད་འདུག་དགེ་བཤེས་ལྷ་རམས་པ་ག་ཚོད་འདུག་དགེ་བཤེས་ག་ཚོད་འདུག་དེ་ནི་ཚོང་པ་ག་ཚོད་འདུག་ཕྱུག་བདག་ག་ཚོད་འདུག་ཤེས་ཡོན་ཅན་ག་ཚོད་འདུག་ཅག་འཛོམས་ཡོང་དུས་དངོས་གནས་སྐྱབས་མགོན་རིན་པོ་ཆེ་ག་ཚོད་ཐུགས་སྤྲོ་པོ་ཡོང་གི་རེད། ཁྱེད་རང་བསམ་བཏང་དང་། དེ་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་འོག་ནས་འཚར་ལོངས་བྱུང་བཞག་པ་ཅིག་རེད། ང་རང་ཚོ་ཕན་ཚུན་ལ་ཨོ། ད་ང་ཚོ་དེ་གས་དེ་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་འོག་ནས་འཚར་ལོངས་བྱུང་བཞག་པ་ཅིག་རེད། ང་རང་ཚོ་ང་རང་ཚོ་ག་ནས་ང་རང་ཚོ་ང་རང་གཅིག་ལ་བང་ཁོག་བྱས་ན་ང་རང་ཚོ་ང་རང་གཅིག་ལ་ལག་པ་བཏང་དགོས་ཆགས་ཀྱི་རེད། ད་དེ་དུས་མདོ་སྟོད་མདོ་སྨད་དབུས་གཙང་གི་ཐོན་ཡོད་རེད་ཐོན་ཡོད་མ་རེད། སུ་གཅིག་ག་དེ་ནང་ཌོག་ཊར་རྐང་གཅིག་དང་ཨིན་ཇི་ནི་ཡར་རྐང་གཅིག་ཐོན་ཡོད་མ་རེད། ད་ལྟ་ང་ཚོ་འཁྲུག་པ་རྒྱག་དེ་མདོ་སྟོད་མདོ་སྨད་དབུས་གཙང་དེ་འཁྲུག་པ་རྒྱག་བསྡད་ཀྱི་ཡོད་རེད་དེ། དེ་རྒྱབ་དགོས་ཀྱི་མེད་པ་དེ་རང་བཞིན་གྱི་མི་གི་བསམ་བློ་ནང་ཚོར་ཡོང་གི་རེད། དེ་ཉིན་མོ་དེ་ང་ཚོ་བཀྲ་ཤིས་སྐྱིད་པ་འགོ་བཙུགས་ཚར་བ་ད་གསལ་པོ་རེད། རྒྱུ་མཚན་འདི་ལ་གཞི་བཞག་ནས་ད་ང་ཀོ་ལི་གྷལ་འདུག་སླེབས་ཡོད། མི་མང་ཚང་མ་རྩར་བཅར་གྱི་ཡིན། ཡང་དེ་ལ་ཅིག་གཞིས་ཆགས་ཀྱི་ཁྲིམས་དང་སྒྲིག་གཞི་དང་མང་པོ་ཅིག་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་ཕུལ་ཡ་དང་སྐྱབས་མགོན་རིན་པོ་ཆེ་བཀའ་བརྩི་ཡ་དེ་རྩ་བ་ཆགས་ཀྱི་རེད། ད་ཁྲིམས་དང་སྒྲིག་གཞི་ཅིག་སྐུ་ངོ་གི་བཀའ་ཡོད་རེད་དང་ཡོད་མ་རེད། གཅིག་རེད་དང་མ་རེད་ཟེར་མཁན་དེ། དེ་གནད་འགག་དེ་ལ་ཐུག་བསྡད་ཀྱི་རེད། དེ་དྲི་བ་ཆེན་པོ་ཞེ་པོ་ཅིག་དེ་མེད་པ་ཆོག་མི་མང་རང་གི་འགན་འཁྱེར་ནས་རྒྱབ་སྐྱོར་བྱེད་རོགས་གྱིས། མདུན་ལ་འདོན་རོགས་གྱིས་ཞུ་གི། ཁ་སང་ཁྱེད་རང་ཚོ་གིས་སྐྱབས་མགོན་རིན་པོ་ཆེ་ལ་བཀའ་དྲིན་རྗེས་དྲན་ཡར་ཕུལ་ནས་དེ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་ཅིག་འདུག་ཅིག་ཁྱེད་རང་ཚོ་གི་བརྒྱུད་ནས་ཕལ་ཆེར་མི་མང་ཚང་མ་ལ་ཁྱབ་དགོས་ཡ་གི་བཀའ་སློབ་ཅིག་འདུག་ཟེར་ནས་སྲིད་སྐྱོང་ལགས་ཀྱིས་སྐྱོར། སྲིད་སྐྱོང་སྤེན་པ་ཚེ་རིང་ལགས་སྐྱོར་བསྡད་ཀྱི་འདུག་འདི་ལ་གཞི་བཞག་ཡ་དངོས་གནས་ཤུགས་ཆེན་པོ་ཞིག་རེད་དེ་ཤག་འདི་བྱས། མཐའ་མ་འདི་ལ་ང་ག་རེ་ལབ་སྙིང་བྲོ་སོང་ཟེར་ན། ད་ཅིག་སུས་ལབ་ན་དཔལ་འབྱོར་འདི་དགོས་ཟེར། དཔལ་འབྱོར་གཙོ་བོ་ཞིག་བརྩི་དགོས་རེད། ད་ད་ལན་ངའི་ཚོར་ཤེས་འདི་དཔལ་འབྱོར་གྱི་འབྲེལ་བ་ཁྱོན་ནས་རང་མེད་ད། རྣམ་པ་ཚོ་འདི་འདྲའི་སྒང་ལ་ཁྱོན་ནས་ཐུགས་སྣང་གནང་མ་དགོས་བྱས། མ་འོངས་པ་ལ་ང་ཚོ་ག་རེ་བྱེད་དགོས་ཀྱི་རེད་ཟེར། ཅིག་རྒྱལ་ཁབ་དང་མི་རིགས་ཆེད་དུ་ག་རེ་ག་འདྲས་ཅིག་འགན་འཁྱེར་དགོས་ཀྱི་འདུག་ཟེར། གཙོ་བོ་འདི་ལ་གཞི་བཞག་ནས་ང་འདུག་བཅར་བཞག་པ་ཅིག་ཡིན། དེ་རྣམ་པ་ཚོ་ཐུགས་རྗེ་གཟིགས། ང་ལ་རྒྱབ་སྐྱོར་བྱེད་རོགས་གནང་། དེ་མདུན་ཐོན་རོགས་བྱེད་ཞུ་གི་ཡོད།